སངས་རྒྱས་ཆོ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 ས་ཟེར་བ་པོ་ཡིན་པར་ཐལ། ང་ཚོ་ལ་མགོ་སྐོར་བཏང་བས། གོ་སོང་། ཁྱོད་ལ་མགོ་སྐོར་བཏང་རེད། སངས་རྒྱས་ཆོས་ཆོས་རོ་ལ་སོ་སོ་རོ། ཨ་ནི་ཚོ་ཨ་ནི་མགོ་ཅན་ཅན་ལ་འོ་ལ་སོ་སྙིང་རྗེ་མེད་པར་ཐལ། མགོ་རེ་རོ་ལ་ཁ་དོ་ལ་འོ་ལ་མགོ་སྐོར་བཏང་བ་ཡིན་པའི་ཕྱིར། མ་ཁྱབ། མགོ་སྐོར་བཏང་བས་ན་སངས་རྒྱས་ཆོས་ལྡན་ལ་སྙིང་རྗེ་མེད་པས་མ་ཁྱབ་ཡ། ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། ཁྱོད་འགྲོ་བ་རེད་རོ། མེད་པར་ཐལ། ཡ་ཡ་མི་ལྐུགས་པ། ཤེས་བྱ་ཆོས་ཅན། ཁྱོད་འགྲོ་བ་རེད་རོ། མེད་པར་ཐལ། ཅི་ཟེར། མི་ལྐུགས་པ་མི་སྨྲ་བ་གང་ཞིག་དེ་ལ་ལུས་པ་ཨ་ནི་ཡོ། མི་ལྐུགས་པ་དེ་ཨ་ནི་གང་ཞིག་མ་གྲུབ། གང་ཞིག་མ་གྲུབ། གང་ཞིག་ཧ། གང་ཞིག་མི་ལྐུགས་པ་མི་ཡིན་ལ་རེད། བྱང་སུ་ཙ་ནི་པ་ད་ནི་བཟང་འགྲོ་རེད། ཨ་མི་ལྐུགས་པ་མི་རེད། མ་རེད་མ་རེད། འདི་ཡོད་མ་ཡོད་མ་རེད། དོ་བདག་གི་ཚིག་ཞུ་དོ། དོ་བདག་མ་ཡིན་པར་ཐལ། དོ་བདག་གི་ཚིག་ཞུ། དོ་བདག་མ་ཡིན་པར་ཐལ། དོ་བདག་ཚིག་ཅིག་དོ་བདག་གི་ཚིག་ཞུ། དོ་བདག་ལ་མེད་ཞིག་དོ་བདག་ར། ཚིག་ཞུ། ད་དེ་ཆོས་ཡོད་པ་མ་ཡིན་པར་ཐལ། མེད་པར་ཐལ། མི་མི་མི་མ་གང་ཞིག་ཁྱེད་ཀྱིས་མི་ཤེས་ཡ། མེད་ཕྱིར། རྟོག་པས་མ་ཟད་ཚད་མ་ཡིན་པའི་ཆ་ལ། ཉ། ཁྱེད་ཀྱིས་འདི་མ་རེད། འདི་ལོང་མ་ཉ། ཡ་ཉ། བུམ་པ་ལ་མི་བསླུ་བ་ཡིན། བུམ་པ་མ་རྟོགས་པ་ཅིག་ཨོའི་སེ་སེ་སེ། དེ་ཙམ་གྱིས་ལ་ཡིན་མེད། ཉ། ལ་དང་མི་ཡི་ཚོགས་དོན་ལ་མི། འཇམ་མགོན་སེང་ཆེན་པཎྜི་ཏ་ཡིན། འཇམ་མགོན་སེང་ཆེན་པཎྜི་ཏ་དཀོན་མཆོག་གོ་ར་མེད། ཡ། ཅི་ཞིག་དེ་ལ་མི་བསླུ་ལས་དེ་བྱུང་བ་དེ་བྱ་བ་གསུམ་གྱི་བདག་ཉིད་ཅན་ཞེས་པའི་གནས་སྐབས་སུ་ཡ་མི་བསླུ་དོན་གྱི་ཚང་ཟེར་སུ་མི་བྱེད། ཅི་ཞིག་བྱེད་ཡ། འབྲས་བུ་རྒྱུ་འབྲས་མ་གྲུབ་པའི་ཕྱིར། ཐ་སྙད་ཙམ་དུ་བཞག་པ་ཡིན་ཞེས་གསུངས་པའི་ཕྱིར། འོ་ཡ། འོ་ན་དེ་གསུངས་པ་གི་དེ་ཆོས་ཅན། མདོ་སྡེ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་དམ་བཅའ་ལ་ཁོ་རང་གིས་མ་ཆགས་པ་ཡིན་པར་ཐལ། ཡིན་པར་ཐལ། དེ་ཚོ་དང་པོ་དེ་ཚིག་ཕྲད་དང་པོ་དེ། ཡ། དོན་དམ་པར་ལ་མེད་པར་གསུངས་པ་ཡིན་པ་གང་ཞིག་མདུན་གྱི་དམ་བཅའ་བ་གིས་དོན་དམ་པར་ཡོད་པ་ཞིག་གིས་ཤེས་པའི་ཕྱིར། མེད་པར་གསུངས་པ་ལྟར་མ་གྲུབ། འོ་གསུངས་པ་ཡིན་པར་ཐལ། ཟེར་གསུངས་ཟེར་ན་ར་དེ་དེ་ལ་གསུངས་ལ། ཕྱི་དོན་དང་དེ་རྟོགས་པའི་མངོན་སུམ་གཟུང་འཛིན་ཐ་དད་དུ་བྱས་པ་ནི་དོན་དམ་པར་མ་ཡིན་ཏེ། ཁྱོད་སྐད་ཅིག་སྐད་ཅིག་གི་རྒྱུ་འབྲས་ཡིན་པ་གང་ཞིག་སྐད་ཅིག་སྐད་ཅིག་གི་རྒྱུ་འབྲས་ནི་དོན་དམ་པར་འབྲེལ་བ་མ་གྲུབ་པའི་ཕྱིར་ཞེས་གསུངས་པའི་ཕྱིར། ཚིག་གི་བཞག་པ་དེ་ནི་ཐ་སྙད་ཙམ་དུ་རེད་ཞེས་གསུངས་པའི་ཕྱིར། གོ་རམས་པ་གི་དགོངས་གཞི་མ་ཇི་ལྟ་བ་རེད་ད། ད་ག་རེ་ཟེར། ད་འབྲས་རྟོག་དང་པོ་གི་ཆོས་ཅན་ཟེར། དོན་དམ་པར་མེད་པ་ཡིན་པར་ཐལ། མེད་པ་ཡིན་པར་ཐལ་ཟེར།